ད་དེ་རིང་ཕེ་སི་བུག་སྒང་ལ་ད་ཅིག་འགྲོ་ཡ་ཡིན། ད་དེ་ག་རེ་ཟེར་ན་ང་ཚོ་ཕེ་སི་བུག་ནང་འཛུལ་བྱེད་དུས། ཡང་མིན་ན་དེ་ལ་ཨི་མེལ་ཨེ་ཌི་རེ་སི་རྒྱག་དགོས་རེད། ཡང་མིན་ན་དེ་ལ་ཨ་ནི་ཕོན་ནམ་བར་རྒྱག་དགོས་ཡོད་རེད། ཡང་མིན་ན་ཨ་ནི་ཕེ་སི་བུག་ཁོ་རང་གི་ཨི་མེལ་ཨེ་ཌི་རེ་སི་དེ་རྒྱབ། ཡང་མིན་ན་ཨ་ནི་ཡུ་ཟར་ནེམ་སྤྱོད་མིང་ལ་ཡ་དེ་རྒྱག་དགོས་རེད། ད་དེ་ནི་སྟབས་བདེ་ཤོས་འདྲ་བོ་ཡུ་ཟར་ནེམ་དེ་རྒྱབ་ཀྱི་ན་སྟབས་བདེ་ཤོས་འདྲ་བོ་ཞིག་རེད། ག་ཟེར་ན་གཞན་པ་དེ་ནི་མང་པོ་ཅིག་བྲིས་འདུག་དུས་དཀའ་ལས་འཕྲད་ཀྱི་རེད། ད་དེ་ག་འདྲ་བཟོ་དགོས་ཡོད་མེད་ཏོག་ཙམ་འགྲོ་ཡ་ཡིན། ད་དཔེར་ན་དེ་འདྲ་བོ་ཅིག་ཡིན་པ་ཡིན་ན་སེ་ཊིང་འགྲོ་ར། སེ་ཊིང་ནང་འགྲོ། ད་ངས་ཀྱི་རྒྱབ་ལ་ལོག་ས་རེད་དེ། དེ་ལ་ཡུ་ཟར་ནེམ་ལབ་ཡ་ཞིག་འདུག་ད་དེ་ལ་ཡུ་ཟར་ནེམ་ལབ་ཡ་དེ་ག་ཅིག་གནས་པ་ཡིན་ན་གང་དེ་ལ་ཨ་ནི་facebook.com/tibethmong་ལབ་ཡ་ཞིག་འདུག་ཨ་ནི་tibethemonk.facebook.com་ཟེར་བརྒྱབ་པ་ཡིན་ན་ཡང་ཨ་ནི་ངའི་ཕེ་སི་བུག་ཁ་ཕྱེ་ཐུབ་ཀྱི་རེད། ད་ག་ནང་བཞིན་དེ་ལ་Tibet Hmong་ལབ་ཡ་ཞིག་འདུག་འོ་དེ་བརྒྱབ་པ་ཡིན་ན་ད་ག་ལ་ཁ་ཕྱེ་ཐུབ་ཀྱི་རེད། ད་གལ་སྲིད་ཁྱོད་ཀྱིས་དེ་བཟོ་བ་ཡིན་ན་ད་ངས་བཟོ་ཚར་དུས་ད་ག་རེད། བཟོ་མ་ཚར་དུས་ཁོ་རང་ཀམ་པ་ནི་རང་གིས་ཅིག་སྤྲད་ཀྱི་རེད། ཡང་མིན་ན་སོ་སོ་གིས་བདམས་ཡ་ཡོད་རེད། དེ་བདམས་ཚར་དུས་དེ་ལ་ནི་འདྲི་རྟགས་འདྲ་རྒྱག་གི་འདུག་ན། ད་དེ་ལ་འདུག་སེ་བྱས་པ་ཡིན་ན་འདྲི་རྟགས་འདྲ་རྒྱག་གི་འདུག་འོ་དེ་བརྒྱབ་པ་ཡིན་ན་ད་ཁྱོད་རང་གིས་དེ་ཏག་ཏག་བསྡད་ཀྱི་འདུག་ལབ་དགོས་རེད། ད་དཔེར་ན་ངས་ད་ལྟ་དེ་རེད། དེ་ཅི་འདུག་ཁོ་རང་ཏག་ཏག་བསྡད་བསྡད་ཡོད་རེད། དེ་ངས་མ་བཟོ་ཚར་རེད། ཨ་ནི་དེ་ག་རེ་ཟེར་ན། དེ་གཅིག་རེད། ད་དེ་ཁོ་རང་ག་ཞིག་ཡུ་ཟར་ནེམ། ད་དེ་འདྲ་བོ་བརྒྱབ་ན་ད་ཁྱོད་རང་གི་ནང་དུ་བྱེད་ཐུབ་ཀྱི་རེད། དཔེར་ན་ད་དེ་བརྒྱབ་ར། དེ་ལ་དེ་བརྒྱབ། ད་དེ་ལ་སོ་སོ་ཨང་རེ་བརྒྱབ། དེ་བརྒྱབ་པ་ཡིན་ན་ད་ཁོ་ནང་དུ་བྱེད་ཀྱི་ན་ནང་དུ་བྱེད་ཐུབ་ཀྱི་རེད། དེ་ནང་དུ་བྱེད་ས་སོང་། ད་ག་ར་ཁོ་རང་ནང་དུ་བྱེད་ཐུབ་ཀྱི་རེད། དེ་གཅིག་པོ་བརྒྱབ་ནས་ན་ནང་དུ་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་ཁྱོད་རང་གི་ཨི་མེལ་ཨེ་ཌི་རེ་སི་གལ་སྲིད་ཅིག་ཏག་ཏག་མ་བདེ་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ད་དུ་རྒྱས་པ་ཀློག་དགོས་ན་ག་འདྲ་ཀློག་དགོས་ལབ་པ་ཡིན་ན། ད་ངས་ཁ་ཅིག་ཨི་མེལ་ཨེ་ཌི་རེ་སི་ཡ་རྙིང་པ་རེད། ད་དེ་བར་ངས་དེབ་ཅང་ནས་བེད་སྤྱོད་བཏང་བསྡད་མ་ད་དེ་བེད་སྤྱོད་བཏང་མེད། ད་དེ་གལ་སྲིད་ངའི་ཨི་མེལ་ཨེ་ཌི་རེ་སི་རྒྱས་པ་ཀློག་དགོས་ཡོད་པ་ཡིན་ན་ག་འདྲ་ཀློག་དགོས་ལབ་ན་ཨེ་ཌིཊ་ལབ་ཞིག་གནས་རོགས། དེ་ནས་དེ་ལ་add another email address་ལབ་ཞིག་འདུག་དེ་གཅིག་ནི་དེ་ལ་སོ་ཨི་མེལ་ཨེ་ཌི་རེ་སི་ཡོད་རེད། འདུག་སེ་བྱེད་རོགས། འདུག་སེ་བྱེད་རོགས། ཨེ་ཌི་བྱེད། འདི་ལ་དེ་པ་སི་ཝར་ཌི་སྦྱོར་བར་སྦྱོར་སོ་སོ་ག་ཞིག་ཕེ་སི་བུག་པ་སི་ཝར་ཌི་དེ། འདུག་སེ་བྱེད། འདི་སབ་མིཊ་བྱེད། འདི་ཨོ་ཁེ་ལ་ད། དེ་བྱེད་གི་འདུག་ད་དེ་འདྲ་ཁོ་ཀོན་ཕོམ་ཆགས་ཡོད་མ་རེད། ད་དེ་ཀོན་ཕོམ་ལབ་ཞིག་འདུག་ད་དེ་ནས་ལ་ག་རེ་དགོས་ཟེར་ཁྱོད་རང་ཨི་མེལ་ནང་ལ་འགྲོ། ཇི་མེལ་ནང་འགྲོ་ནས་ཕེ་སི་བུག་གི་ད་ཁྱོད་རང་ལ་གཅིག་བཏང་ཡོད། མེལ་ཅིག་བཏང་ཞིག་རོགས། དེ་ནང་ལ་གསང་བ་འདྲ་ཞིག་རེད། འོ་དེ་རྒྱབ་དགོས་རེད། ད་ནང་ཕེ་སི་བུག་ཁ་ཕྱེ་རོགས། ད་དེར་ཕེ་སི་བུག་ག་རེ་ལབ། Facebook email verification་ལབ་ད་ག་རེ་ཟེར་ན། ད་ཅི་ཁོ་རང་གི་ད་ལྟ་བསྡད་ཤག་ལབ་ཡ་བཟོ་འདྲ་ཅིག་རེད། དེ་འདྲ་བོ་ཅིག་རེད་ད། འོ་ད་དེ་ཁ་ཕྱེ་ནས་དེ་ནང་ལ་ཨང་གྲངས་ཡོང་གི་རེད། དེ་ཀོན་ཕོམ་ལབ་ཡ་ཞིག་འདུག་དེ་ལ་ཀོན་ཕོམ་ཀོཌ་ལབ་ཡ་ཞིག་འདུག་འོ་དེ་ཀོ་པི་བཟོས། ཨ་ནི་ད་ག་རང་འགྲོ། དེ་ལ་ཀོན་ཕོམ་ལབ་ཡ་ཞིག་འདུག་དེ་ག་ལ་ཅིག་ནས། ཨ་ནི་དེ་ནང་ཀོན་ཕོམ་ཀོཌ་ལབ་ཡ་ཞིག་འདུག་འོ་དེ་ནང་བླུགས། ཨ་ནི་ཨོ་ཁེ་བྱས་ཤིག་ད། ཨ་ནི་དེ། Confirmation successful, close་ལ་ད་ག་རེ་ཟེར་ན་ངའི་ཨི་མེལ་ཨེ་ཌི་རེ་སི་ད་བསྡད་ཚར་ད། ད་དེ་ལ་འདུག་སེ་བྱེད་རོགས། ཨ་ནི་དེ་འོ་ཡ་འདུག་སེ་བྱེད། ཨ་ནི་སེབ་ཅེན་ཇི་ད་ག་རང་རེད། རྗེས་མ་དེ་ཁོ་རང་བརྒྱབ་ནས་ནི་ཁྱོད་རང་གིས་ད་ཅིག་འོ་དེ་རྗེས་ཁོ་རང་བརྒྱབ་ནས་ནི་ཁྱོད་རང་གིས་ཁ་ཕྱེ་ཐུབ་ཀྱི་རེད། འོ་དེ་འདྲ་ཞིག་རེད།